དྲ་ནང་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། ད་ལྟ་ཁྱོད་ཚོས་གསན་གཟིགས་གནང་བཞིན་པ་འདི་ནི་བོད་མི་ཚོའི་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་ནང་གི་བོད་ཀྱི་ལེ་ཚན་ཡིན། ང་དྲ་ནང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་དང་རྩོམ་པ་པོ་པདྨ་ཚེ་བརྟན་ལགས་ཀྱིས་བཟོས་གནང་བའི་ཐར་ལོ་ཞེས་པ་གི་གློག་བརྙན་དེ་ལ། ཐའེ་ཝན་གསེར་གྱི་གྱེན་ལངས་རྟགས་མ་གི་ཚོགས་ཆེན་ཐེངས་52པའི་སྟེང་ལ་བརྩམས་སྒྲུང་གློག་བརྙན་ལ་བསྒྱུར་བ་གི་འཁྲབ་གཞུང་ཡག་ཤོས་ཀྱི་གསེར་གྱི་རྟགས་མ་ཐོབ་པ་དེ་ལ། འདས་པའི་གཟའ་འཁོར་འདིའི་ནང་དུ་བོད་ཕྱི་ནང་གི་དྲ་ལམ་དུ་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་བོད་མི་ཚོས་ཚ་ཚ་འུར་གྱིས་དགའ་བསུ་དང་རྟེན་འབྲེལ་ཞུས་སོང་། པདྨ་ཚེ་བརྟན་གྱིས་རྩོམ་བྲིས་གནང་བའི་བརྩམས་སྒྲུང་དེ་བཅས་པའི་འཁྲབ་གཞུང་ཡག་ཤོས་ཀྱི་གསེར་གྱི་རྟགས་མ་ཐོབ་པ་འདི་ནི་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་བོད་ཀྱི་གློག་བརྙན་འཁྲབ་ཁྲིད་པ་ཞིག་གིས་བོད་ཀྱི་གློག་བརྙན་འཁྲབ་སྟོན་པ་དང་མཉམ་འབྲེལ་གྱི་ཐོག་ནས་བོད་མིའི་གཏམ་རྒྱུད་རང་གི་ཕ་སྐད་ཀྱི་ལམ་ནས་སྟོན་ཐབས་བྱས་པ་གི་གློག་བརྙན་ཞིག་ལ། གྱེན་ལངས་གསེར་གྱི་རྟགས་མའི་འགྲན་རྩོད་ཀྱི་ཁྲོད་གསེར་གྱི་རྟགས་མ་ཐོབ་པ་ཐེངས་མ་དང་པོ་དེ་ཡིན་པ་རེད། བོད་མི་ཚོས་པདྨ་ཚེ་བརྟན་ལགས་ཀྱི་གློག་བརྙན་ལ་བརྩམས་སྒྲུང་བཅས་པའི་འཁྲབ་གཞུང་ཡག་ཤོས་ཀྱི་བྱ་དགའ་ཐོབ་པ་ལ་ཤིས་ཚིག་བྲིས་པ་དང་སྙན་ངག་བྲིས་པ་སོགས་ཀྱིས་དགའ་བསུ་གཟབ་རྒྱས་ཞུས་སོང་། 源源不断的创作的灵感，谢谢大家，扎西德勒。 ཡང་གསེར་གྱི་རྟགས་མ་ལེན་པའི་མཛད་སྒོའི་གར་སྟེགས་སྟེང་ནས་པདྨ་ཚེ་བརྟན་ལགས་ཀྱིས། ངའི་ཕ་ཡུལ་གྱིས་ང་ལ་རྒྱུན་ཆད་མེད་པར་གསར་རྩོམ་གྱི་འཆར་སྒོ་བསྩལ་བ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ཞེས་བརྗོད་སོང་། དེ་ནས་ཡང་ཉེ་བའི་ཆར་བོད་ཀྱི་ན་གཞོན་པར་ལེན་སྒྱུ་རྩལ་བ་བཀྲ་ཤིས་ཀུན་ཁྱབ་ལགས་ཀྱིས་སྒྱུ་རྩལ་རང་བཞིན་ལྡན་པ་གི་པར་ལེན་བརྩམས་ཆོས་དྲ་ངོས་སུ་འགྲེམས་སྤེལ་བྱས་པ་ལ་ང་ཚོས་མཉམ་དུ་ལྟ། ཁམས་ནང་ཆེན་ནས་ཡིན་པའི་ན་གཞོན་པར་ལེན་སྒྱུ་རྩལ་བ་བཀྲ་ཤིས་ཀུན་ཁྱབ་ནི་མཚོ་སྔོན་མི་རིགས་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ཞིང་། དེའི་རྗེས་རང་གི་དགའ་ཕྱོགས་ལྟར་དུ་པར་ལེན་སྒྱུ་རྩལ་ལ་རང་སྦྱོང་བྱས་ཏེ། ད་སྐབས་ཆེད་ལས་པར་པ་ཅིག་ཏུ་གྱུར་ཡོད་པ་རེད། ད་ལྟ་ང་ཚོས་ལྟ་བཞིན་པ་འདི་རྣམས་ཡིན་ན་ཁོང་གིས་བླངས་པའི་འདྲ་པར་གྱི་བརྩམས་ཆོས་ཡིན་པ་རེད། དེ་ནས་ཡང་དྲ་ལམ་དུ་གནས་ཚུལ་སྤེལ་བའི་ནང་དུ། ང་ཚོས་འདྲ་པར་འདིའི་ནང་མཐོང་བ་ལྟར་དུ། འབྲོག་པའི་རྩྭ་ཐང་ཆེན་པོ་ཞིག་ལ་མེ་ཤོར་བཞིན་པ་འདི་ཡིན་ན། མདོ་སྨད་མཛོད་དགེ་ཐང་སྐོར་ཡིན་པ་དང་། དེ་ཡང་བསང་མཆོད་བྱས་པ་གི་རྗེས་ཀྱི་བསང་མེ་ལ་བརྟེན་ནས་མེ་ཤོར་བ་ཡིན་འདུག་བོད་མི་ཚོས་རྒྱུན་དུ་རང་ཁྱིམ་དང་ཡང་ན་རི་སྒང་སོགས་སུ་བསང་མཆོད་བྱེད་སྲོལ་ཡོད་པ་ལྟར་དུ། རླུང་ཤུགས་ཆེན་པོ་ལྡང་བའི་དུས་ལ་བསང་མེ་ལ་དོ་སྣང་དང་ལྟ་རྟོག་མ་བྱས་པ་ཡིན་ན། མེ་ཤོར་བའི་གནས་ཚུལ་ཡང་ཡང་བྱུང་གི་ཡོད། ཐེངས་འདིར་མདོ་སྨད་མཛོད་དགེ་དུ་བསང་ཕུད་པ་གི་མེ་ལ་བརྟེན་ནས་མེ་ཤོར་ཏེ་ཁྱིམ་ཚང་13ཡི་རྩྭ་ས་ལ་མེ་སྐྱོན་བྱུང་འདུག་བསང་མཆོད་ལ་སོགས་པ་གི་སྲོལ་རྒྱུན་གྱི་ཆོ་ག་གལ་ཆེན་པོ་ཡིན་པ་ལྟར་དུ། དེ་ཡི་ཆག་སྒོ་མི་སློང་བ་ལ་བསང་མེ་དང་ཡང་ན་ཚོགས་ཟུར་སོགས་ཕུད་པའི་རྗེས་སུ། མེ་ལ་གཟབ་དགོས་པ་ཡང་གལ་ཆེན་པོ་ཡིན་པ་དྲ་ལམ་དུ་བསམ་ཚུལ་སྤེལ་མཁན་འདུག་དེ་ནས་ད་སྐབས་ཁ་པར་སོགས་དང་ང་ཚོའི་སྤྱི་ཚོགས་འཚོ་བ་གི་ནང་དུ་བེད་སྤྱོད་གཏོང་རྒྱུ་ཤུགས་ཆེ་རུ་འགྲོ་བ་དང་མཉམ་དུ། ང་ཚོའི་སྤྱི་ཚོགས་འཚོ་བའི་ནང་གི་བཟང་ངན་གཉིས་ཆ་ཡིན་ན་ཡང་གནས་ཚུལ་མང་པོ་ཅིག་མཐོང་ཐུབ་ཀྱི་ཡོད་རེད། བརྙན་པར་འདི་ནི་གཟའ་འཁོར་འདིའི་ནང་དུ་དྲ་གྲོགས་ཕན་ཚུན་གྱི་བར་ལ་སྐུར་གྲངས་མང་ཤོས་དང་ཡང་ན་ཁྱབ་གདལ་ཆེ་ཤོས་ཀྱི་བརྙན་ཐུང་ཞིག་རེད། བོད་མི་འདི་ནི་མདོ་སྨད་གཙོས་གྲོང་ཁྱེར་གྱི་ནང་གི་སྐད་ངག་ལ་བརྟེན་ནས་འཚོ་རྟེན་འཚོལ་མཁན་གྱི་ཕ་ཡུལ་ཅོ་ནེ་ནས་ཡིན་པ་མིང་ལ་བདུད་བྷེ་ཆུང་བ་ཟེར་མཁན་ཞིག་ཡོད་པ་དེ་རེད་འདུག་དྲ་གྲོགས་ཚོས་བརྗོད་ན། རྒྱབ་ལྗོངས་ཀྱི་གནས་ཚུལ་ཅི་ཡིན་ན་ཡང་། བརྙན་པར་འདིའི་ནང་གི་སྣང་ཚུལ་འདི་ཡིས་བོད་མིའི་གནས་བབ་ཅིག་མཚོན་གྱི་ཡོད་པ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་འདུག་དེ་ནས་ཡང་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ་རྒྱུན་དུ་གཞན་གྱི་འོག་ནས་ཉེས་ཆད་མྱོང་བཞིན་པ་གི་གནས་ཚུལ་མཐོང་རྒྱུ་ཡོད་པ་ལས་གཞན་ཡང་། བོད་པ་ནང་ཁུལ་དུ་སྡེ་བ་ཚོ་བ་གི་བར་གྱི་གྱོད་དང་མི་སྒེར་བ་གི་བར་གྱི་གྱོད་དོན། ཐ་ན་ཁྱིམ་ཚང་གཅིག་ལ་དཔེ་བཞག་ན་ཡང་། བུ་དང་བུ་མོ་དེ་ཚོ་གི་ཕ་མ་ལ་བརྩི་བཀུར་མེད་པ་དང་། ཁྱོ་གས་རང་གི་བཟའ་ཟླ་ལ་ཉེས་རྡུང་གཏོང་བཞིན་པ་ལ་སོགས་པ། བོད་མི་རང་གི་སྤྱི་ཚོགས་ཀྱི་ཁྲོད་ཀྱི་ཡིད་སྐྱོ་བའི་གནས་སྟངས་མང་པོ་ཅིག་ཡིན་ན་ཡང་། དྲ་ལམ་དུ་མཐོང་རྒྱུ་ཇེ་མང་དུ་འགྲོ་བཞིན་པ་ལྟར་དུ། དཔེར་ན་ད་སློབ་ཕྲུག་བུ་མོ་ཕན་ཚུན་གྱི་བར་ལ་ཉེས་རྡུང་གཏོང་གི་ཡོད་པ་གི་བརྙན་པར་ཞིག་ཀྱང་འདས་པའི་གཟའ་འཁོར་གྱི་ནང་དུ་སྐད་འཕྲིན་གྱི་ནང་དུ་ཁྱབ་གདལ་ཆེན་པོ་འགྲོ་སོང་། ང་ཚོས་བརྙན་པར་དེ་ལ་མཉམ་དུ་ལྟ། དྲ་གྲོགས་ཚོས་བརྗོད་ན། བོད་ཀྱི་སློབ་གྲྭ་ཁག་གི་ནང་དུ་སློབ་མ་ཕན་ཚུན་གྱི་བར་ལ་ཉེས་རྡུང་གཏོང་རེས་བྱེད་པ་གི་རྣམ་པ་འདི་ཤུགས་ཆེ་རུ་འགྲོ་བཞིན་པ་དང་། སློབ་མ་ཁ་ཤས་ལ་རྒྱུན་དུ་ཉེས་རྡུང་བཏང་བར་བརྟེན་ནས་སློབ་གྲྭ་ནས་ཕྱིར་འཐེན་བྱ་དགོས་པའི་གནས་ཚུལ་ཡང་བྱུང་བཞིན་ཡོད་འདུག་ཡང་དྲ་གྲོགས་ཁ་ཤས་ཀྱིས་བརྗོད་ན། སློབ་གྲྭ་གི་ནང་དུ་སློབ་མ་ཕན་ཚུན་གྱི་བར་དུ་ཉེས་རྡུང་དང་ཐུབ་ཚོད་གཏོང་རེས་བྱེད་པ་འདི་ཡིན་ན། སློབ་གྲྭ་དེའི་འཛིན་སྐྱོང་དང་དགེ་རྒན་སོགས་ཀྱིས་སློབ་མ་ལ་དོ་ཁུར་བྱེད་པ་འདང་གི་མེད་པ་གི་སྐོར་ནས་གླེང་སློང་བྱེད་མཁན་ཡོད་པ་མ་ཟད། ཡང་སློབ་གྲྭའི་ནང་དུ་འདི་འདྲའི་བརྙས་བཅོས་དང་ཉེས་རྡུང་གི་གནས་ཚུལ་མཐོང་དུས་སྐབས་ལ། ཁྱིམ་བདག་དེ་ཚོ་ཡིན་ན་ཡང་རང་གི་བུ་དང་བུ་མོ་བློ་བདེ་བོ་གི་ཐོག་ནས་སློབ་གྲྭ་གཏོང་བ་ལ་བར་ཆད་བཟོ་བཞིན་པར་བཤད་མཁན་ཡང་འདུག་དེ་ནས་ད་རྒྱལ་ཞེན་བོན་དགྲ་ཞེས་པ་གི་བོན་དང་འབྲེལ་བ་གི་གནས་ཚུལ་དང་ཡིག་ཚགས་ཡོད་ས་གི་དྲ་ཚིགས་ཅིག་ཡོད་པ་འདི་ལ་ང་ཚོས་མཉམ་དུ་ལྟ། འཛམ་གླིང་ཡུལ་ལུང་གང་སར་གནས་པའི་བོད་མི་ཁག་ཅིག་མཉམ་འབྲེལ་གྱི་ཐོག་ནས་དྲ་ཚིགས་འདི་བཙུགས་པ་ཡིན་པ་དང་། དྲ་ཚིགས་འདིའི་ངོ་སྤྲོད་ཀྱི་ནང་བོན་དང་འབྲེལ་བ་ཡོད་རྒྱུ་གི་རྒྱལ་སྤྱིའི་གནས་ཚུལ་གལ་ཆེན་ཁག་དང་། ཞང་ཞུང་བོད་ཀྱི་ལོ་རྒྱུས་དང་འབྲེལ་བའི་དཔྱད་གཏམ། བརྗོད་བྱ་གང་ཡང་རུང་བ་གི་སྙན་རྩོམ། ལེགས་བཤད་སོགས་བསྒྱུར་རྩོམ། དེ་བཞིན་དགོན་པ་དང་བླ་བྲང་གི་གདན་རབས། གལ་ཆེའི་མི་སྣ་ཁག་ངོ་སྤྲོད་སོགས་ཀྱི་ལེ་ཚན་ཡོད་པ་མ་ཟད། བོད་ཕྱི་ནང་གི་མཁས་པ་རྣམས་ལ་གཟུགས་མཐོང་བརྙན་འཕྲིན་བརྒྱུད་དེ་བོན་གྱི་སྐོར་གླེང་མོལ་བྱས་ཏེ་དྲ་ཐོག་ཏུ་འགོད་འཆར་ཡོད་པ་བཅས་འགྲེལ་བརྗོད་བྱས་འདུག། དེ་ནས་ཡང་ཉེ་བའི་ཆར་ཡུ་རོབ་བོད་གནས་དྲ་བ་ཞེས་པ་ཞིག་གསར་དུ་སྒོ་འབྱེད་བྱས་འདུག་པས། ང་ཚོས་དྲ་ཚིགས་དེའི་ནང་དུ་གཙོ་བོ་ག་རེ་ཡོད་པ་ལ་མཉམ་དུ་ལྟ། དྲ་ཚིགས་འདི་ནི་བོད་རང་གི་སྐད་ཡིག་གི་ཐོག་ཡོད་པ་དང་། གཙོ་བོ་ཡུ་རོབ་རྒྱལ་ཁབ་སུད་སི་དང་ཧྥ་རན་སི། འཇར་མ་ནི། སྦེལ་ཇམ་སོགས་གཙོ་བྱས་རྒྱུ་གི་བོད་མི་སྐྱབས་བཅོལ་བ་ཡོད་ས་གི་ཡུ་རོབ་རྒྱལ་ཁབ་10་ཡི་ནང་གི་རྒྱལ་ཁབ་སོ་སོའི་ནང་གི་ཆབ་སྲིད་དང་རིག་གནས། གསར་འགྱུར་ལ་སོགས་པ་བོད་རང་གི་སྐད་ཡིག་གི་ཐོག་ཡོད་རྒྱུ་གི་དྲ་ཚིགས་ཅིག་རེད་འདུག། དྲ་ཚིགས་འདི་གཙོ་གཉེར་བྱེད་མཁན་ནི་ཡུ་རོབ་སྦེལ་ཇམ་དུ་གནས་སྡོད་བྱེད་མཁན་གྱི་ས་ཀ་བཀྲ་ཤིས་ལགས་རེད་འདུག། ས་ཀ་བཀྲ་ཤིས་ལགས་ཀྱིས་བརྗོད་ན། སྤྱིར་བཏང་རྒྱལ་ཁབ་སོ་སོ་གི་ནང་དུ་བོད་རིགས་ཚོགས་པ་ཁག་ཡོད་པ་དང་། དེ་ཚོ་ལ་དྲ་ཚིགས་རེ་དང་ཡང་སྐུ་ཚབ་དོན་གཅོད་ཁང་ཁག་གི་དྲ་ཚིགས་ཡོད་པ་རེད་དེ། ཡུ་རོབ་བོད་གནས་དྲ་བ་ནི་གཞུང་དང་ཚོགས་པ་ཁག་གི་དྲ་ཚིགས་དང་འདྲ་བོ་མེད་པ་གི་སྐོར་ནས་དྲ་སྣང་གི་བོད་ལ་འདི་འདྲ་ཅིག་ངོ་སྤྲོད་གནང་སོང་། ཡུ་རོབ་བོད་ཀྱི་དྲ་གནས་དེ་ཨ་ནི་ཅིག་ད་འདི་བ་གི་བོད་པ་གི་ཚོགས་པ་དང་དོན་གཅོད་དང་དེ་ཚོ་གི་སོང་ཡི་དྲ་རྒྱ་དང་མ་འདྲ་བ་ས་དེ་ག་རེ་ཡོད་ལབ་ན། ང་ཚོ་འདི་སོང་ཡི་ཡུ་རོབ་ལུང་པ་ལ་སོང་ཡི་ད་བོད་པ་སྐྱབས་བཅོལ་བ་ད་མང་རུ་འགྲོ་གི་ཡོད་རེད། དེ་དང་ན་ཡུ་རོབ་ལུང་པ་ལ་སོང་ཡི་རྒྱལ་ཁབ་མང་པོ་རེད། དེ་ནང་ན་རྒྱལ་ཁབ་སོ་སོ་ལ་ཡང་རྒྱལ་ཁབ་གཅིག་གི་ནང་ལ་ཡང་སྐད་རིགས་མ་འདྲ་བ་དེ་འདྲ་མང་པོ་ཡོད་ཙང་། ང་ཚོ་དེ་སོང་ཡི་ད་བོད་པ་དེ་ཚོ་སོང་ཡི་འདི་གི་སྐྱབས་བཅོལ་གི་གནས་སྟངས་ཡིན་ན་འདྲ། ཨ་ནི་རྒྱལ་ཁབ་ཀྱི་ཁྲིམས་ཀྱི་འགྱུར་བ། ཨ་ནི་ཆབ་སྲིད་ཀྱི་འགྱུར་བ་དེ་སོགས། ཨ་ནི་སོ་སོ་བོད་པ་རང་གི་སྐད་ཡིག་སྒང་ལ་ཨ་ནི་ངོ་སྤྲོད་དེ་འདྲ་ཅིག་བྱས་ན་ཡང་ཡག་པོ་ཡོད་རེད་བསམ་པས། ཨ་ནི་དྲ་རྒྱ་འདི་བཟོས་པ་རེད། ལྷག་པར་དུ་རྩ་སོང་ཡི་འདི་བ་ལ་བོད་ཡིག་ལ་དོ་སྣང་ཡོད་མཁན་དང་། ཨ་ནི་བོད་ཡིག་གི་སྒང་ནས་རྩོམ་འབྲི་མཁན་དེ་ཚོ་ལ་ཡང་འདི་དྲ་རྒྱ་འདིའི་སྒང་ནས་ཨ་ནི་ང་ཚོ་ཡང་ཅིག་གླེང་སྟེགས་ཅིག་བསྐྲུན་ནས། གླེང་སྟེགས་ཅིག་བསྐྲུན་ཡག་གི་དེ་འདྲ་གི་ཆེད་དུ་ནི་དྲ་རྒྱ་འདི་བཟོས་པ་ཡིན། ཡང་ས་ཀ་བཀྲ་ཤིས་ལགས་ཀྱིས་བརྗོད་ན། བོད་མི་ཚོ་ཡུལ་ལུང་གང་དུ་སོང་ན་ཡང་ཡུལ་ལུང་དེའི་སྐད་དང་ཡི་གེ་སོགས་ལམ་སང་ཤེས་རྒྱུ་ཁག་པོ་ཡིན་པ་ལ་བརྟེན་ནས། བོད་རང་གི་སྐད་ཡིག་གི་ནང་དུ་ཡུལ་ལུང་དེའི་ཁྲིམས་དང་སྒྲིག་གཞི། ཆབ་སྲིད་ཀྱི་འགྱུར་བ། གསར་འགྱུར། ཚོང་ལས་ལ་སོགས་པ་གི་ལས་ཀའི་གོ་སྐབས་དང་བསམ་བློ་གསར་བ་སོགས་ཡོང་བ་ལ། བོད་རང་གི་སྐད་ཡིག་གི་ནང་དུ་ལམ་སྟོན་བྱ་རྒྱུ་དེ་གལ་ཆེན་པོ་ཡིན་པ་རེད་འདུག། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ཐེངས་འདིར་ང་ཚོས་བདེ་སྐྱིད་ཚེ་རིང་གི་ཞལ་བཞེས་གངས་རི་དང་གཙང་བོ་ཞེས་པ་ལ་མཉམ་དུ་ལྟ། ཁ་བ་དཀར་པོ་ཁ་བའི་ལྗོངས་ན་མཛེས་སྡུག་གི་འབབ། ཁ་བ་རི་བོའི་ཁོར་ཡུག་བསྐོར་བའི་ཁ་བའི་འཇིག་རྟེན་ན། ཕ་མ་དང་བུ་ཕྲུག་དང་ཕ་མཐའ་དང་ནང་སོ་ན་ཡིད་ཆགས་ཡོད། ང་ཡི་གངས་རི་དཀར་པོ། དུང་བ་དེ་ཡི་དབང་གིས་དབང་གིས། ཞེན་ཆགས་དེ་ཡི་དབང་གིས་དབང་གིས། ཁྱེད་ཀྱི་ཕྱག་ན་སྤྲོ་བ་བདེ་ཞིང་། གཟི་བརྗིད་དེ་ཡི་སྟོབས་ཀྱིས་སྟོབས་ཀྱིས། མཛེས་སྡུག་དེ་ཡི་དབང་གིས་དབང་གིས། སྣང་ཞིག་ཏུ་ཁྱོད་ཀྱི་ཉིན་མཚན་དུར་ཁྲོད་ཀྱི་ཁ་ཟས་ཡིན་སོང་། ལོ་བརྒྱ་དང་སྟོང་། བདེ་སྐྱིད་ཚེ་རིང་ནི་བོད་རང་གི་ཕ་སྐད་དང་རིག་གནས། སེམས་ཁམས་སོགས་ཁྱེར་ཏེ་བོད་ཀྱི་གླུ་གཞས་སྒྱུ་རྩལ་གྱི་ཁྲོད་དུ་ནུབ་གླིང་གི་ཞལ་བཞེས་ལུགས་སྟོན་མཁན་ཡག་ཤོས་སུ་བརྩི་བཞིན་པ། དྲ་ལམ་དུ་བོད་མི་ཚོས་བགྲོ་གླེང་ཁག་ཏུ་བརྗོད་བཞིན་འདུག། ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་ཡོད་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།